སེམས་ཐག་བཅད་ཡོད་ད། ཏན་ཏན་བོད་སླེབས་ཀྱི་རེད། ང་ཚོ་གཞིས་བྱེས་མཉམ་འཛོམས་ཏན་ཏན་ཡོང་ཐུབ་ཀྱི་རེད། ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2025ཕྱི་ཟླ་12ཀྱི་ཚེས་12ནས་བཟུང་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་གྲྭ་ཚང་ལ་ཞབས་སོར་འཁོད་པ་ནས་བཟུང་། བཞུགས་སྒར་རྡ་རམ་ས་ལར་ཆིབས་ཞལ་བསྒྱུར་གནང་མ་མཛད་ཀྱི་བར་དུ། འཛམ་བུ་གླིང་ནང་གི་ཆོས་ལུགས་ཀྱི་མི་སྣ་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་པ་16000ལྷག་ལ་མཇལ་ཁ་བསྩལ་གནང་མཛད་འདུག། India's tradition, non-violence is the key thing. ད་རེས་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡང་སྐུ་བཞུགས་མཛད་པའི་རིང་། གདན་ས་ཁག་གི་གྲུབ་ཆ་600ལྷག་ལ་ཡང་དགེ་ཚུལ་སློང་གི་སྡོམ་པ་འབུལ་ཕྱོགས་བསྩལ་གནང་མཛད་པ་དང་། དེ་བཞིན་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་ཐེངས་གཉིས་འབུལ་བ་དང་། ཆོས་ཕྱོགས་ཀྱི་ཐོག་ནས་མཛད་འཕྲིན་ཁག་ཅིག་ཀྱང་བསྐྱངས་གནང་མཛད་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྷི་རེ་མི་ཞེས་པའི་རོལ་དབྱངས་ཀྱི་གཟེངས་རྟགས་ཆེ་ཤོས་དེ་འབུལ་ལམ་ཞུས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་གཞིས་བྱེས་གཉིས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུས་གནང་བ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། Great joy not only for the Tibetan people but for the whole humanity, because ད་རེས་༸གོང་ས་མཆོག་ལ་གཟེངས་རྟགས་འདི་འདྲ་ཞིག་ཕུལ་བ་འདི། བོད་མི་ཙམ་མ་ཡིན་པར། འགྲོ་བ་མི་སྤྱི་ཡོངས་ལ་ཡང་ཕན་བདེ་སྒྲུབ་པའི་ལོ་རྒྱུས་ཀྱི་རང་བཞིན་ཞིག་ལ་ཡང་འགྲེལ་བརྗོད་གནང་གི་འདུག། ཆེ་བསྟོད་ཀྱི་དབྱངས་ཀྱི་གཟེངས་རྟགས་ཆེ་ཤོས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་འདུག་བ། ཨ་ནི་འདི་གནས་ཚུལ་འདི་འབྱོར་དུས་བོད་ཕྱི་ནང་གཉིས་ཆ་གི་བོད་མི་ཡོངས། ཨ་ནི་དམིགས་བསལ་སྒྱུ་རྩལ་པ་ཚང་མ་ལ་སོ་སོ་ལ་ཐོབ་པའི་བཟོ་འདྲ་གི་ཚོར་བ་ཞིག་སྐྱེས་ཤག་ཚང་མ་ལ། ཨ་ནི་བྱས་ཙང་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དུས་རྟག་ཏུ་ང་ཚོ་ལ་ལམ་བཟང་པོ་བསྟན་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ལོ་ལོ་ཧྲིལ་པོའི་རིང་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུ་ཡི་གོ་སྟོན་གྱི་དུས་ཚིགས་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་པར། འཛམ་གླིང་སྤྱི་ཡོངས་ནས་སྲུང་བརྩི་ཞུ་བཞིན་ཡོད་པའི་ཁར། ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་སོགས་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཆེ་བསྟོད་ཞུས་པའི་གྲོས་ཆོད་སྣོན་འཇོག་གནང་བཞིན་ཡོད་པ་རེད། བོད་ནང་ནས་མཚོན་པ་ཡིན་ན་བོད་མི་མང་དག་ཞིག་གིས་མངོན་གསལ་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་ཞུ་བཞིན་ཡོད་པ་དང་། དྲ་ཐོག་ཏུ་བཞག་པའི་བརྙན་མང་དག་ཞིག་རྒྱ་ནག་གཞུང་ཕྱོགས་ནས་མེད་པ་བཟོ་བཞིན་འདུག། རྗེ་བླ་མའི་གསེར་ཁྲི་སྟོང་ངེ་རེད། རིང་མིན་ཕྱི་ཟླ་2པའི་ཚེས་23ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་དང་ད་ག་ནང་བཞིན་སུད་སི་ཁུལ་ནས་ཡིན་པའི་ལྷ་སའི་རུ་ཁག་བཅས་ནས་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ས་རྒྱལ་ཁབ་གཞན་ནང་བཞུགས་གོ་ནོ་ག་ཉེ་ར་ཉེ་ཚུ་ཤེས་ར་ཅིག་ཤོན་ཐུབ།